ད་ང་ཚོ་ལུམ་བི་ནི་ལ་འགྲོ་རྒྱུ་ཞིག་རེད། ཤ་ད་ཚོ། ལོ་ཀལ་ཀུ་ཀུ་ར་རེད་ས། ལོ་ཀལ་ཤ་ཤ། ཁ་ལག་ཁ་ལ་སརབ་བྱས་ཤིག་ཤ། ཨོ་ད་ལྟ་ང་ཚོ་ད་ལུམ་བི་ནི་སླེབས་ལ་ཆུ་ཚོད་1་དང་ཕྱེད་ཀ་ཙམ་འདུག་ཡོ། ཨ་ནི་ད་ལྟ་ལམ་ཁ་དཀྱིལ་ལ་ཁ་ལག་ཟ་ས་ཞིག་བཀག་སོང་ཡོ། ཨ་ནི་ཁ་ལག་ཅིག་ཟ། ཨ་ནི་ད་ལྟ་དེ་ལོ་ཀལ་ཁ་ལག་ར། ཨ་ནི་དམིགས་བསལ་དཔེ་ཞིམ་པོ་ར། ཨིན་དེ་ཨ་ནི་ཞིག་ལ་མཇལ་ཆེ་གོ། དེ་སླེབས་ཚར་རེད་ས། ལུམ་བི་ནི་ལ་སླེབས་ཚར་རེད་ལེ། འདི་སུ་རེད། ངས་ད་རུམ་སྟོན་འོ་ར། ངས་ཨ་ནི་ང་ཉལ་ས། ཨ་མ་ཨ་ནི་ངའི་སྤུན་ཀྱག་ཆུང་ང་གསུམ་ཉལ་ས་དེ་རེད། ཅ་ལག་ལོ་སང་ཡང་ད་ལི་མ་ད་ལ་ངས་བི་ཌིའོ་ཅིག་རྒྱག་ཤག་མ་རེད། Wow, it's pretty. དཔེ་སྙིང་རྗེ་མོ། གཙང་མ་དཔེ་འདུག་ཤི་དེ་གང་ཁོང་ཚོའི་ས་ཆ་དེ་ཡ། ཡག་པོ་ཉར་ཤག་ཁོང་ཚོས། ཨ་ད། ལུམ་བི་ནི། ཁོང་ཚོ་དེ་ལ་ལུམ་བི་ནི་རེ་སྙིང་རྗེ་མོ་ཞིག་ཟེར་ཤག་ལུམ་བི་ནི་ད་ང་ཡི་གང་མཐོང་རྒྱུ་རོ་ངོ་མ་ཆེ་མི་འདུག་བྱེའུ་ཐེབས་ས་ཤི། དེ། ད་ནི་སྙིང་རྗེ་མོ། སྙིང་རྗེ་ལ། ཡ་ཡ་ད་ང་ཚོ་དེ་བོ་ཊི་ཞོན་ཡིན། We gonna ride the boat. Hello, the middle boat ma. Middle boat ma. ཀི་དེ་རེད་ལ་ཀི་དེ་རེད་ལ་སིང་ཤི་ན་རོ། ཨོ་དེ་དེ། ཕེ་འགྲོ་ཚང་མ་ཡོད་ཁ་ལག་བར། ལུམ་བི་ནི་ལ་ཁ་ལག་ཟ་ས་ཚང་མ་རྒྱ་གར་དང་ནེ་པ་ལི་ཁ་ལག་ཤ་སྟག་དང་། བོད་ཟས་རོ་ཟ་ངན་འགྲོ་ས་ཡ། དེ་ཅི་ག་ར་ཡ། དེ་ཅི་ཏའོ། 包汤。等一下，等一下，我们叫菜吧，今天。明天姊妹，明天姊妹，今天我们叫菜啊，来嘞，我们 ད་ང་ཚོ་ཁ་ལག་ཟས་གྲ་སྒྲིག་རེད་དེ། ཚེར་མ་སྣ་ཁ་ག་ཚོད་འདུག་ཁྱོད་ལ་ག་འདྲ་ཞིག་ལ་རེད་ཟེར་ལ། ཚེར་མ་སྣ་ཁ་བརྒྱད། ད་འདུག་ད། 矿泉水一瓶。 Enjoy. Good morning ལབ་པ་མོ། Good morning. ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཕྱི་ལོགས་ད་བསྡད་མེད་ད་ཡོད་གྲང་མོ། ཕྱི་ལོགས་བསྡད་མེད་ར། ནང་བསྡད། དེ་ཁ་ལག་ཟ་ཡིན། ཞིག་ལས་ཡོད། གྲང་མོ་འདུག་ལས་ཕྱི་ལོགས་ལ་ནང་ལོགས། ང་དེ་ད་ཁ་ལག་གཟུགས་པོ་འཁྲུད་ཕྱིན་བ་ཡ། ད་ལྟ་གོས་ལོག་སི་ཏོ་ཧོ་རོ་ཞིག་གྱོན་ཡོད་ད། ཡ་ཧ་ཅི་ན་ན། ཉིན་མོ་དོ་ཚད་པ་ཚ་བོ་འདུག་བྱས་བསྡད་ད་ལ། ཨ་ནི་དེ་བྱས་ནས་ད་ལོ་མཐུག་པོ་གྱོན་ད། ད་ནི་ང་དགོན་པ་ཚང་མ་སྐོར་ར་བརྒལ་ད། ཨ་ནི་དེ་བྱས་ནས་ལ་ལས། ཅོག་ལེ་དགོས་ཉེ་ཡོད། ད་སྔོ་སྔོ་དེ་ད་མ་ཡ་དེ་བི་ཊེམ་པལ་ལ་འཛུལ་རེད། ང་ཚོ་ནང་ལོགས་ལ་ཡ་མཇལ་ཁ་འགྲོ་ཡ་རེད། ད་སྔོ་དེ་ལས་ཡིན་ད་ཁྱུག་ཟིན་ག་ཆེད་དུ་སྐོར་ར་རྒྱབ་ཚང་མ་ཕྱིན་ཡོད། ད་ཡང་ད་ལྟ་འཛུལ་ཡིན། ཡོད་ཡར་རྒྱས་བཏང་ཤི་ད་སྔོ་བ་འདྲ་བོ་མར་བྱས་ཡོད། དཔེ་ག་ལ་བ་རེད་གཙང་མ། ས་ཆ་འདི་ཚོ་བདག་པོ་ཡག་པོ་རྒྱབ་འདུག་ར། ག་རེ་གཅིག་པོ་མི་འདུག་འདི་བཙོག་པོ་འདི་བཙོག་པོ་ཏིས་ཏིས་འདུག་ན་ཡ། གཞན་དག་ཚང་མ་ཡག་པོ་དཔེ་བདག་པོ་རྒྱག་ཤེས་ཡ། ཨ་ནི་ང་ཡིན་ན་འདི་ལ་ཐ་མ་ལེ་ནི་ལོ་ལོ་ལོ་ར་ད་ཡ། ད་ལྟ་ཨེ་འདྲས་ཕྱིན་ལྟ་ཡི་ར་ལུམ་བི་ནི་ཡ་ཨེ་འདྲས་ལྟ་ར། ས་ཆ་ཁེ་པོ་ཞིག་དྲན་གྱི་མི་འདུག་ཡ། ས་འོ་ཅིག་ག་འདྲས་ཡོད་རེད་ལ་དྲན་པ་བརྗེད་ས་ཞིག་ག་ཞིག་ན་ཨེ་འདྲས་ཡར་རྒྱས་བཏང་ཤེས་ཡ། ཨ་ནི་དཔེ་སྙིང་རྗེ་མོ་འདུག་ཤག་ངའི་ནང་ལོགས་ཏེང་གི་ཏེང་གི་ཕྱི་གོ་ལེ། ད་ད་ལྟ་འདི་ནང་ལོགས་དགོན་པ་ཞིག་འདུག་ཨ་ཡ། འོ་དེ་ཨ་ནི་18་ཁྲི་ཆེན་རིན་པོ་ཆེ་དང་། ཨ་ནི་ག་ལབ་རེད། ཀླུ་རྒྱལ་པོ་ཡོད། ཁོང་གཉིས་ཀྱིས་ཨ་ནི་འདི་བྱེད་རྒྱུ་རེད་ཤག་དགོན་པ་རྒྱབ་རྒྱུ་རེད་ཤག་འདི། དགོན་པ་ཡུལ་རྙིང་པ་རེད་ལབ་སོང་། Way to Maya Devi Temple ག་ས། ང་ཚོ་འགྲོ་བསྡད་ཡོད། ད་ད་རིང་བི་ལོག་དེ་གཅིག་བྱས་ན་གཅིག་བྱས་ན་ལན་ད་རིང་པོ་ཆགས་ད་ཧོ་ར། ནི་ཧོབ་ཧྥུ་ལི་ཧེ་ཚོ་བོར་མ་ཆགས་ཡ་གི་ག་ལ་བར་ད་ཊ་རའི་བྱས་ཡིན། ཐབས་ཤེས་ཤིག་མ་རེད། ཁ་ཅིག་ད་བི་ལོག་ལོ་ཀེ་ཤན་ང་རང་ཁེ་རར་ཡ་བྱེད་ངེས་མི་འདུག་ང་ལ། དེ་ངའི་བདག་དབང་དགོན་པ་འདི་ནང་ང་མཇལ་ཚར་ཡིན་ར། ད་དབང་ར་ཁོང་སྨོན་ལམ་རྒྱབ་པའི་ཤི། ཝའོ་སྙིང་རྗེ་གི་ལ། ནི་ཞྭ་མོ་ཕིག་སར་ད། ང་ཚོ་ད་མ་ཡ་དེ་བི་ཊེམ་པལ་ནང་ལ་འཛུལ་འགྲོ་ཞིག་ཡོད། ལམ་ཁ་རིང་པོ་རོ་ཞིག་ཏུ་ད་ཡ་མང་པོ་ཞིག་བསྐོར་དགོས། མདང་དགོང་མདང་དགོང་ང་ཚོ་སླེབས་ཡིན་པ། དཔེ་མང་པོ་བསྐོར་དགོས་འདུག་ཆེ། ཨ་རེ། འདྲ་ཅིག་ཡོད་ན་མིན་འདིར་ཡ། མཆོད་རྟེན། འདི་ནས་ཚང་མ་བསྐོར་དགོས་འདུག་མི་འདི། ང་རང་ལ་ཟེར་ཤི། སྨོན་ལམ་རྒྱག་མཁན་ཡོད་ན་སྨོན་ལམ་རྒྱག་ཤོག་ཨ། ངའི་བི་ཌིའོ་ལྟ་མཁན་འདི་ཚོ་སུ་ཡིན་ན། ངའི་ལག་པ་ལ་མིག་ལོང་སྤངས་འདུག་ང་ནི་ལོ་ཞུ་ཡུན་རིང་པོ་ཞུ་ལོ་ག་ར་དེ་བྱ་ག་ཨ་ནི་དཔེ་ཁྱད་པར་མཐོང་གི་འདུག་ཆེ། ཧ་གོ་ཡིན་འདི་ཡང་སྔོན་མ་ག་འདི་ཡོད་རེད་དྲན་པ་ར་བརྗེད་ངེས་རེད་བརྗོད་ར། ས་ཆ་འདི་ཡག་པོ་ཆ་ཞིག་ད་ཟེར་ཞིག་ད་བདག་པོ་རྒྱབ་འདུག་ཡ། ཁྱི་ཐོག་མི་དེ། ད་ངོ་དེ་རྒྱ་གར་དེ་ཚོ་ཡོད་ཐུགས་སྤྲོ་རོ་བཏང་དེ་ཞིག་དེ་ལ། ཐུགས་སྤྲོ་རོ་བཏང་ཆུ་ཡོད་ས་ར། དེ་ཟུག་ཆོག་མིན་དེ་ག་འདྲ་ཟུག་ཡོད་མ། ད་ཅི་སོ་ཞེས་དང་པོ་དེ་ཁྱོད་འགྲིག་ད། རང་ལ་ལེན་པོ་མི་འདུག་ཡང་ཧ་པོ་དེ། དང་པོ་ངས་སྟོད་ཐུང་རང་ཧར་ཐག་ཆོད་ཞིག་ཁྱོད་གང་ཧར་པོ་མི་འདུག་མི་འདུག་གནམ་གཤིས་སྐྱིད་པོ་འདུག་ཡ་ད་ལྟ་ད། རླུང་ངེ་གེ་འདུག་ང་ད་ག་སེ་གྲང་མི་འདུག་ཁ་ཅིག་གོམ་པ་རྒྱབ་བསྡད་གོ་ར། ཚང་མ་སོ་སོ་སྐད་བཤད་དེ་ཤི་ད། ང་ལ་སྐད་ཆ་བཤད་ས་ཁྱེད་ཚོ་མ་གཏོགས་མེད་ད། འདི་ཀེམ་ར་ནང་ལ་མ་ཤི། ད་སླེབས་སོང་ང་ཚོ་ཡ། ཧང་གོ་བཞག་ས་ས་སླེབས། ད་དེ་ལ་ཧང་གོ་པི་ས་ཤི། ཨ་ནི་ཧང་གོ་ཁྱོད་འགྲོ་ཆུ་མི་འདུག་ནང་ལོགས་ལ་ཡ། ནི་སྐྲ་ཤོར་ཞིག་ཨ་ནི་སྐྲ་ཤོར་ཁང་ཞིག་ཧང་གོ་ལ་ཡི་མ་རེད་དེ་ཤ་ན། ཧང་གོ་འདི་ནང་ད་ཡ་རེད་ཤི་ཡ། ང་ཚོ་ཊོ་ཀན་འདི་སོ་སོ་ཉར་རེད་དེ་ཡ། ད་ང་ཚོ་ཧང་གོ་མི་10་ཡོད་ད། जुत्ता चाहिँ यसमा राख्ने आफ्नो ग्रुप। ཇུ་ཏ་འདི་པོ་ད་ཡ་རེད་ལ་ད། ཧང་གོ་ཁྲུས་ས་ད་འདུག་ཧང་གོ་ས་རྐང་པ་ཁྲུས་ས་ད་འདུག་राख्नु न पहिला। ད་ཧང་གོ་འདི་ནང་ད་ཡ་རེད། ཨོ་སི་པོ་ཉི་མ་འོ་གང་སུ་དེ་འདི་སྐྲ་ཤོར། ད་རྐང་པ་སོ་སོ་གྱོན། ང་ཡ་གྱོན་དགོས་མ་རེད། ད་རེད་འབུག་ལེས་ཡ། ཁོ་ཚོ་ཡག་པོ་འདུག་སེ་ཀུ་རི་ཊི་ཅེ་ཀིང་དེར་འདུག་ར། འདི་ཨེ་ལིས་འགྲོ་འདུག་རྐང་པ་ནི། ཡ། ནི་ནང་ལོགས་འདུག་ག་འདི་མཛེས་པོ་ད་ས་ཆ་སྙིང་རྗེ་མོ། རྒྱ་གར་བླ་མ་ནི་དེ་ཆོས་ཆོས་དེ་ཤི་ད་ཁ་འདི་བྱེད། ད་སངས་རྒྱས་ཀྱི་སྐུ་འཁྲུངས་ས་དེ་ནང་ལོགས་ལ་རེད། སྡོང་པོ་འདི་ད་མེད་པ་ཧ་གོ་ཡོད། ཇ་པན་ནས་ཁྱེར་ས་ར། ད་འདི་ཁོ་ཚོ་གི་མཆོད་རྟེན་འདྲ་བོ་བཞེངས་བཞག་ར་དེ་ལ། སྙིང་རྗེ་མོ་ཡིན་པས། ངའི་གེང་ངའི་གེང་། འགྲོ་ཡི་འདུག་ནང་ལོགས་ལ་པར་རྒྱབ་ཆུ་ཡོད་མེད་ཧ་གོ་མ་སོང་ར། ངས་བི་ཌིའོ་ལེན་གྱི་ཊ་རའི་བྱེད་གོ། ཨོ་ཁེ། ད་དེང་སང་དུ་དེ་ཆུང་ཆུང་། ཨོ་དེ་3rd century BC ནས་ཡིན་ན། དུས་རབས་གསུམ་པ་BC། BC ལ་ན་before Christ། Before Christ། འདི་ད་འདི་རེད། ཨའོ། ཁོས་གང་ལས་ཐོག་སེ། ཁོ་འཁྲུག་པ་དེ་ཁྱེད་ཚོ་ར། མ་ཧཱ་ཡ་ནི་དང་བཛྲ་ཡ་ནི་ཡིན་ས་རེད་ས། འདི་བྱས་ནས་ཁྱེད་ཚོ་སྐད་ཆ་འདི་འདྲ་བཤད་ཡོད་རེད་ཟེར། ཁྱོད་པ་ཡ་དང་ཏེ་ར་བ་ནི་ཤིང་སྡོང་བཙོང་དང་། ཤིང་སྡོང་བཙོང་ཟེར། ད་སྡོང་པོ་བས། ད་ང་ཚོ་པར་འདི་འདྲ་ཞིག་རྒྱག་ཡིན། Ashoka Pillar། ཨ་ཤོ་ཀ་པི་ལར་རེད་འདི། དེ་ཡ་ང་ཚོ་དེ་ཐོན་འགྲོ་ཕྱིན་ར། དེ་ཐོན་ནི་འདི་ཞིག་ལ་ང་ཚོ་དགོན་པ་གཞན་དག་འདི་མཇལ་ག་འགྲོ་ཡིན། ཇ་པན་དགོན་པ་ཐའི་དགོན་པ་འདི་ཚོ་ར། དེ་ཚོ་མཇལ་ག་འགྲོ་ཡིན། See ya། འདི་ཚར་སོང་། Bye bye། མཇུག་མ་མཇལ་ཡོང་། མཇུག་མ་མཇལ་སྨོན་ལམ་ཡོད། ང་ཚོ་འདི་ཡ་ག་ས་དགོན་པ་ཚང་མ་ཡ་ཐའི་དགོན་པ་དང་ཚང་མ་ཁོ་ཚོ་སྐོར་གྱི་འདུག་ཡ། སྒོར་མོ་800་ལ། ཨ་ནི་སྒོར་མོ་100་དེ་ཊི་ཀེ་ཊི་འདྲ་བོ་ཞིག་ལབ་ཀྱི་འདུག་ར། ཨ་ནི་འོ་དེ་རེད་ཤག་ཨ་ནི་ག་ལ་ཁོ་ཚོ་ཚང་མ་སྐོར་ར་རྒྱག་གི་འདུག་སྒུག་གི་རེད་ར་ཁོ་ཚོ། སྒོར་མོ་800་plus 100ཊི་ཀེ་ཊི་གི་ཕྱིན་རེད་ར། སྒོར་མོ་900་རེད། ཚང་མ་སྐོར་གྱི་རེད། སྒོར་མོ་1000་འདྲ་བོ་ལབ་ཀྱི་འདུག་ད། ཡིན་ནའི་1000་འདྲ་བོ་འདི་ད་སྤྲད་དགོས་ཐུག་ས་མ་རེད། སྒོར་མོ་800 900་འདྲ་བོ་ཞིག Bye. See you guys later. Bye. Bye. སྙིང་རྗེ་དང་པོ་ད། བེ་ཊི་རི་མ་རེད་ཟེར་ད། ཁ་ར་མ་ཅི་བཙོང་ཅིག་ཁ་ཅིག་ཁ་བཙོང་ཅིག་ཁ་ར་མ་ཅི་བཙོང་ཅིག་འདི་ཇ་པན་དགོན་པ་རེད། ཇ་པན་དགོན་པ་རེད་ལེ། ངའི་ཁ་ཉིན་མོ། འདི་རྒྱ་མི་དགོན་པ་རེད་འདུག་རྒྱ་མི་དགོན་པ་ད་ལྟ་ཀོ་རོ་ནའི་ཕྱིན་སྒོ་རྒྱག་རེད་ཟེར། སྒེར་རྩར་ཏོག་ཙམ་རྒྱག་ལ་རེད། སྙིང་རྗེ་དྲན། ཀོ་རོ་ནའི་དགོན་པ་སྙིང་རྗེ་རེད། འདི་ཡ་ཧྥ་རན་སི་དགོན་པ་རེད་ཟེར་ཡ། ཡང་འདི་དགོན་པ་ལོགས་ཀ་ཡིན་ཟེར། དགོན་པ་ལོགས་ཀ་ལོགས་ཀ་ཡིན་ཟེར། ཨའོ། ཨ་མ་སྙིང་རྗེ། འདི་ཨ་ནི་ནེ་ཝར་དགོན་པ་རེད་ལ། ནེ་ཝར་དགོན་པ། ནེ་ཝར་དགོན་པ་རེད་ལ། ད་དགོན་པ་དཔེ་མང་པོ་འདུག་ད་ཡ། Future Miss Tibet. འདི་ཡ་ཇར་མན་དགོན་པ་རེད་ལ། ཇར་མན་དགོན་པ། ད་དགོན་པ་མང་ཆེ་སྒོ་བརྒྱབ་ཤག་ཡ། སྦུག་ལ་འཛུལ་མི་འདུག་ཡ་མང་། ང་གཅིག་ལ་ཧ་ཟེར་རེད། ཇར་མན་དགོན་པ་རེད་ཟེར་རེད། ང་གཅིག་རེད་ད། ད་འདི་ཀྱུ་རེད་ད། ཀྱུ་རེད། ལུམ་བི་ནི། དཔེ་སྙིང་རྗེ་མོ། དཔེ་དཔེ་སྙིང་རྗེ་མོ། ཕྱི་འདུག་ད་ཕྱི་ཕྱི་ས། དེ་ཡ་ཆུ་ཚོད་དང་པོ་ལ་སྒོ་ཕྱེ་ད། ད་སྐར་མ་10་འདུག་ད་ཡ། སྐར་མ་10་འདུག་ཡ། ཆུ་ཚོད་དང་པོ་ཆེ། Lunch break ཡིན་ས་རེད། སྒོ་རྒྱག་ཤག་དེ་ཡ། ངའི་ཨ་མ་ད་ནས་ད་དེ་ཤི། ཨ་མ་ག་རེ་ཕག་དེ་རྒྱག་དེ་ད། ད་ཐབས་ཆག་ཞིག་སྒོ་ཕྱེ་ཟེར། དེང་སང་ད་འུ་ཐུག་བར་དུ་དེ་མི་འདི་ཚོ་ཊིག་ཊོག་ཟེར་སེ་ངས་no TikTok ལ་ཤི། ཨོ་སི་རེད། བི་ཌི་ཡོ་མ་རྒྱབ་ལབ་མིན་ད། འདི་ཐའི་དགོན་པ་རེད། སྙིང་རྗེ་མོ་ད། འདི་ཆུང་ཆུང་ཞིག་ད། ཕར་ཕྱོགས་ཤོར་ཆེན་པོ་འདུག་ཡ། ཡིན་བསྟན་བ། འདི། ད་འདི་རེད་ཐའི་དགོན་པ། ག་འདི་སྙིང་རྗེ་མོ། So pretty. འདི་བསྟན། ཡ། ག་འདི་སྙིང་རྗེ་མོ། གོ་ཆེ། རྐང་སུ་གྱོན་མེད་གོ། ཨུ་སུ་གྱོན་མེད། ཇུ་དེ་གི་དྲི་མ་ཧ་ཡིར་ད་རྐང་པ་སོ་ར། དེ་དེ་དེ་པར་རྒྱལ་ད་དྲི་ལ་པོ་ཡོད་རུ་གོ་སོ། ཨོམ་སུ་པུ་ར་དེ་ཤ་ཁོ་ལ་ལྟ་ན་ཡི་ར་ནོ་ཊིག་ཊོག་ཤ་དེར་ཤི་དེ། དེ། ང་དགོན་པ་ལྟ་རྒྱུ་ནང་ནས་ཡོད་འདི་སྙིང་རྗེ་ཤོས་མཐོང་སོང་ང་ཐའི་དགོན་པ་དེ། ཡོད་སྙིང་རྗེ་མོ། དེ་ཞིམ་པོ་འདུག་ད་ཐའི་གི་རྔན་པ་ལ་སོ། ཊྲའི་བྱེད་ཡིན་ཞིམ་པོ་འདུག་ཨ་སོ་སོ། ཨ་དེ་སྐ་འོ་ཞིམ་པོ་འདུག་ད་འོ་དེ་ཞིམ་པོ་འདུག་ད་ཅི་དེ་ལྷ་མཚོའི་ཞག་རྩི་ཆེན་པོ་འདུག་ལ་ར། དཔེ་ཞིམ་པོ། ཁ་ཆེས་ལ་ན་ཡོ། ངའི་ཁ་སང་སྔོན་མ་ནས་ཡོ་དགོན་པ་ཅིག་འཚོལ་བསྡད་ཡོད་ཡོ། པར་ཅིག་བཀོད་མཐོང་སོང་། ད་འདི་དགོན་པ་འདི་ལུམ་བི་ནི་ལ་ཡོད་པ་ཧ་གོ་ཡོད། ཡིན་ནའི་ང་ད་ཅི་ནི་ཁོ་ཚོས་པེམ་ཕི་ལེཊ་འདྲ་བོ་ཞིག་བལྟས་ས། འདི་ནང་ལོགས་འདི་དགོན་པ་འདི་མི་འདུག་ཡོ། ད་ང་དེ་ཡོད་ཀྱི་མ་རེད་དྲན། ཐབས་ཆག་ཅིག་ཡོ། འདི་དགོན་པ་འདི་རྙེད་སོང་། འདི་དགོན་པ་འདི་ཡོ་འདི་རེད་ཤག་ཀེམ་བོ་ཌི་ཡ་ག་ཅིག་དགོན་པ་རེད་ཤག་ཡོ། ངས་སྟོན་གོ་ལོ་ག་ཚོད་སྙིང་རྗེ་མོ་ཡོད་མེད། ང་སྔོན་མ་ནས་ངས་འགྲོ་འདོད་ཡོད་དེ་ལ། འདི་རེད་ལེ། འདི་སྙིང་རྗེ་མོ་འདུག་འདི་ལ་ད་པར་ཅིག་ད་རྒྱབ་རྐྱང་ཡིན་ལ་ཡིན། ཨ་མ་ཨིན་འདི་སྙིང་རྗེ་མོ་ཡ། ཨིན་འདི་རྫིག་པོ་ལ་བ་ར་ཧ་ལ། ད་རེས་ངའི་ཨ་མ་ཡིན་ཡོ། ང་ལས་པར་མང་ང་རྒྱག་འདུག་ཆེ། ཏུ་ད་ཨེ་མ་སྙིང་རྗེ་མོ་བེལ་འདི་ད་གང་ལ་དྲིའུ་འདི་ཚོ། ཨ་ན་ཨ་ན། ང་གཉིས་ཁ་སྐོམ་སོང་ཡོ། ཀོག་འགྲོ་བཏུང་གི་བྲོས་ད་གནམ་གཤིས་གྲང་མོ་ཡོད་ན་འོ་ནི་ར། Partner in crime ར་ཡང་ང་ཚོ་ངས་ཨ། གཞན་དག་སུ་ང་ཚོ་བློ་ཁོག་མི་འདུག་ར། ཕྱི་ལོགས་འགྲུལ་མེད་འགྲུལ་མེད་ལེགས་འདུག་ར། ད་ང་གཉིས་འགྲུལ་ཡར་ད། ཏེ་སི་ཀ། སོང་ང་ཚོ་ད་ལྟ་དགོང་དག་ཡ་ཌི་ནར་མཉམ་དུ་ཡ་ཆིབ་སི་ཟ་ཡིན། ཆིབ་སི། ཆིབ་སི་ཟ་ཡིན། ཁ་ལག་ཡིན་པ། གཅིག་གཅིག་དང་། སྙིང་རྗེ་འདི་མ་བྱེད། ལམ་སྙིང་རྗེ། ཨེ། ལུ་མུ་ནི་ལེ་ཝེ། དབང་གྲགས། ཁྱོད་རང་ནི་ངའི་བི་ཌི་ཡོ་ནང་འགྲོ་ཞུ་ཞིག་གེར་འགྲོ། ཨོ་ད་ད་རིང་གི་བི་ལོག་འདི་ང་དེ་རང་མཚམས་བཞག་ཡིན། ལུམ་བི་ནི་གི་བི་ལོག་འདི། ཨ་ནི་ད་སྐོར་དགོས་ཚང་མ་སྐོར་ཚར་ཡིན་ཡོ། ཨ་ནི་སང་ཉིན་ཐོན་འགྲོ་ཡ་ཡིན་ང་ཚོ། ཨ་ནི་སང་ཉིན་ལུམ་བི་ནི་ལ་ལུམ་བི་ནི་ས། སང་ཉིན་སྤོག་ར་ལ་སླེབས་ཀྱི་རེད་ཡོ། ཨ་ནི་སྤོག་ར་ལ་སླེབས་དུས་སྐབས་སུ་བི་ལོག་འདི་བཟོ་དགོས་ཡོད་ན་མེད་ན་ང་ལྟ་ཡི་ལྟ་ཡི་བྱས་ཡིན། ཡ་ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་ངའི་ཡོ་ཅི་བི་ཌི་ཡོ་ལྟ་ནས་ནི་དགའ་བོ་བྱུང་ཡོད་ཀྱི་རེད། དགའ་བོ་བྱུང་ཡོད་ན་ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། གསར་པ་ཡིན་ན་ཨ་ནི་ཧ་ལ་ཀོ་མེན་ཊི་བྱེད་རོགས་གྱིས། See ya. ཚེ་རིང་།